བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་11་མགོ་ཟླ་བའི་ཚེས་པ་18་དང་། སྤྱི་ཟླ་12་ཚེས་25་རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཆོས་དབུ་འཛུགས་མཛད་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གནས་མཆོག་རྡོ་རྗེ་གདན་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར། ཤི་ལོང་ས་གནས་འཐུས་ཚོགས་སྐབས་དྲུག་པའི་ལས་ཁུར་དམ་འབུལ་ལེགས་པར་གྲུབ་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཁ་སང་ཕྱི་ཚེས་24་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕགས་ཡུལ་གནས་མཆོག་རྡོ་རྗེ་གདན་གྱི་གསུང་ཆོས་ར་བའི་ནང་དུ། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་དང་། སློབ་དཔོན་ཆོས་ཀྱི་གྲགས་པས་མཛད་པའི་ཚད་མ་རྣམ་འགྲེལ་གྱི་བཀའ་ཆོས་དབུ་འཛུགས་མཛད་གནང་འདུག། དེ་ཡང་ཐོག་མར་པཱ་ལིའི་སྐད་ཀྱི་ཐོག་ནས་བཀྲ་ཤིས་པའི་མདོ་དང་། རྒྱ་གར་སློབ་ཕྲུག་ཁག་ཅིག་ནས་ལེགས་སྦྱར་གྱི་སྐད། དེ་བཞིན་རྒྱ་སྐད་ཀྱི་ཐོག་ནས་ཤེས་རབ་སྙིང་པོ་གསུང་འདོན་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་སྐབས། ད་ཆ་དུས་རབས་21་པ་འདིར་ཕྱི་དངོས་པོའི་མཐུན་རྐྱེན་རྐྱང་པའི་ཐོག་ནས་བདེ་སྐྱིད་ལྡན་པ་ཡོང་ཐུབ་ཀྱི་མེད་པར་བརྟེན། ནང་གི་བསམ་བློའི་ཐོག་ནས་དོན་དམ་བདེ་སྐྱིད་བསྐྲུན་ཐུབ་པ་དང་། ཆོས་ཁས་ལེན་དང་མི་ལེན་སྒེར་སོ་སོའི་རང་དབང་ཡིན་ཡང་། མི་ཚེ་སྐྱིད་པ་ཞིག་དགོས་ན་བྱམས་བརྩེ་ལྡན་པ་ཞིག་ངེས་པར་དུ་བྱ་དགོས་པའི་བཀའ་སློབ་སྩལ་གནང་འདུག། ད་ལྟ་ང་ཚོ་དུས་རབས་21་པའི་ནང་སླེབས་བསྡད་ཡོད་རེད། དངོས་པོ་ཡར་རྒྱས་ཡར་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ཚན་རིག་འཕྲུལ་ཆས་མུ་མཐུད་ནས་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ད་འདི་འཛམ་བུ་གླིང་འདི་བདེ་སྐྱིད་ལྡན་པ་ཅིག་ཡོང་ཡ་འགན་ལེན་བྱེད་ཐུབ་ཀྱི་རེད་ལབ་ན་ཁག་པོ་ཞེ་དྲག་རེད་འདུག། དངོས་པོ་ཡར་རྒྱས་ཚད་མཐོར་ཕྱིན་པའི་ལུང་པ་ཚོའི་ནང་ལོགས་ལ་ཆགས་སྡང་གི་རྐྱེན་པས་རྙོག་དྲ་རྒྱུན་མ་ཆད་པ་ཡོང་གི་འདུག། བྱས་ཙང་ད་དེ་ད་ང་ཚོ་བསམ་བློ་བཏང་བ་རེད། དུས་རབས་21་པའི་ནང་སླེབས་བསྡད་ཡོད་རེད། དངོས་པོ་ཡར་རྒྱས་ཚད་མཐོ་པོ་སླེབས་ཡོད་རེད། རེད་དེ་ཡིན་ནའི་མི་ཡིས་བཟོས་པའི་སྡུག་བསྔལ་རྒྱུན་མ་ཆད་པ་ཅིག་ཡོང་བསྡད་ཡ་ཅིག། ད་དེ་འཕྲུལ་འཁོར་ཐོག་ནས་སེལ་ཐུབ་ཀྱི་རེད་པས། དངུལ་གྱི་ཐོག་ནས་སྡུག་བསྔལ་དེ་ཕར་སེལ་ནས་བདེ་སྐྱིད་ཡོང་བ་ཞིག་དངུལ་ཐོག་ནས་བཟོ་ཐུབ་ཀྱི་རེད་ཟེར་བ་ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་དུས་རབས་21་པ་དེའི་ནང་ལ་གང་ལྟར་སེམས་རྒྱུད་འདུལ་དགོས་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ཆོས་ཁས་བླངས་ནའི་རེད། མ་བླངས་ནའི་རེད། སྐྱེ་བ་ཕྱི་མ་ཁས་བླངས་ནའི་རེད། མ་བླངས་ནའི་རེད། གང་ལྟར་སེམས་རྒྱུད་འདུལ་དགོས་ཡ་དེ་ད་ང་ཚོ་ཚང་མ་ལོག་མཐོང་ཆོས་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་སེམས་རྒྱུད་འདུལ་ཐབས་གཙོ་བོ་དེ་བྱམས་བརྩེ་རེད། ད་དེ་ཆོས་ལུགས་འདྲ་གཙོ་ཆེ་དེ་ཚང་མ་ལོག་གིས་བྱམས་བརྩེ་གསུང་གི་ཡོད་རེད། ད་ལྟ་གྲུབ་མི་འདྲ་ཡོད་རེད། ལྟ་གྲུབ་མི་འདྲ་ཡོད་རེད་དེ་བྱམས་བརྩེ་སྟོན་མཁན་ཚང་མ་གཅིག་པ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དུས་རབས་21་པའི་དེའི་ནང་ལ་ཆོས་ལུགས་ཁག་དེ་རེད། ད་ལྟ་ཏན་ཏན་ད་དགོས་མཁོ་ཡོད་བསྡད་པ་ཅིག་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཤག། རེད་དེ། ད་དེ་ང་ཚོ་མང་པོ་ཅིག་གིས་ཆོས་ལབ་དུས་ཅིག་སྨོན་ལམ་རྒྱབ་ཡག་རུ་ཅིག་དང་ཨེ་ནི་ཅིག་ག་ཚོད་ལྷ་ཁང་ནང་ཕྱིན་བྱས། ད་དེ་ང་ཚོ་ཆོས་པའི་ངོ་ཐོག་སྒང་ལ་ཡ་ཆོས་ཀྱི་བསླབ་བྱའི་སྒང་ལ་དོ་སྣང་ཞེ་དྲག་མ་བྱས་པ་བྱས། གཞན་ཆོས་ཀྱི་བསླབ་བྱའི་སྒང་ལ་དོ་སྣང་ཡག་པོ་ཕྱིན་པ་ཡིན་ན། ཡེ་ཤུའི་ཆོས་ཆ་བཞག་ནའི་བྱམས་བརྩེ་གཙོ་བོ་སྟོན་གྱི་ཡོད་རེད། ཁ་ཆེ་ཆོས་ཡིན་ནའི་བྱམས་བརྩེ་གཙོ་བོ་སྟོན་གྱི་འདུག། ཧིན་དུ་གི་ཆོས་ལུགས་ཡིན་ནའི་བྱམས་བརྩེ་སྟོན་གྱི་ཡོད་རེད། ཨེ་ནི་བྱམས་བརྩེ་ཡར་རྒྱས་གཏོང་ཡག་ད་ནི་རྒྱ་གར་གྱི་ཆོས་ལུགས་ཆ་བཞག་ན། ལོ་ཕལ་ཆེར་3000་ཅིག་གི་ད་གོང་ནས་ཨེ་ནི་ཨ་ཧིམ་ས་ཟེར་ཡག་འཚེ་བ་མེད་པ་དེ་བྱེད་ཀྱི་ཡོད་རེད། ཨ་ཧིམ་ས་ཟེར་ཡག་དེ་ཡོང་ཡག་ལ་ཡ་ཀ་རུ་ན་ཟེར་ཡག་དེ་དགོས་ཀྱི་ཡོད་རེད། བྱམས་བརྩེ་བྱེད་ཀྱི་འདུག་ག། འཚེ་བ་མེད་པ། ཨེ་ནི་འཚེ་བ་མེད་པ་དེ་གི་གཙོ་བོ་ཞེ་སྡང་གི་དབང་གིས་འཚེ་བ་ཡོང་གི་ཡོད་པ་ཡིན་དུས་ཙང་ནས། འཚེ་བ་མེད་པ་ཅིག་ཡོང་བ་ལ་ཡ་བྱམས་བརྩེ་དགོས་ཀྱི་ཡོད་པ་དེ་བསླབ་བྱ་དེ་རྒྱ་གར་ནང་ལ་ལོ་སྟོང་ཕྲག་གསུམ་བཞི་གོང་ནས། སྟོང་ཕྲག་གསུམ་ལྷག་གོང་ནས་འདུག་ག། ས་དེ་འདྲ་ཡིན་ན་འཛམ་བུ་གླིང་གི་ཆོས་ལུགས་ད་ངས་ཞུ་ཡ་དེ་རེད། ཨེ་ནི་ཆོས་ལུགས་ད་ཅིག་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་དེ་ཚང་མ་ལོག་གི་ཨེ་ནི་བྱམས་བརྩེ་བསླབ་བྱ་རྒྱག་གི་འདུག་ག། ས་ང་རང་ཚོ་དངོས་སུ་མཐོང་བསྡད་ཡ་དེ་ཅིག་ཡེ་ཤུ་ཆོས་པའི་ནང་ལ་དངོས་གནས་དྲང་གནས་ཀྱི་གཞན་ཕན་སྒྲུབ་ཡ། ཅིག་གཞན་ཕན་གྱི་ཅིག་བོད་ཀྱི་སློབ་གསོ་སློབ་གྲྭ་བཙུགས་ཡ་རེད། ཨེ་ནི་ཅིག་འཕྲོད་བསྟེན་གྱི་སྐོར་ལ་ཅིག་ཞབས་འདེགས་ཞུ་ཡ་དེ་ཚོ་གྲས་ཡེ་ཤུའི་བླ་མ་དེ་ཚོ་དང་ཡེ་ཤུ་ཨ་ནེ་དེ་ཚོ་གྲས་ག་འདྲ་བྱེད་ཀྱི་འདུག་ག། དེའི་དེ་དཔེར་ན་མ་དར་ཊེ་རེ་ས་ང་ཚོ་དཔེ་མཚོན་ཅིག་རེད། ཁོ་རང་གི་དེ་འདྲའི་གི་སེམས་ཤུགས་ཡོང་ཡ་དེ་ཡེ་ཤུའི་ཆོས་དད་ཀྱི་ཐོག་ནས་ཡོང་གི་ཡོད་རེད་པ། ཟེར་ན་དངོས་གནས་དྲང་གནས་ད་ག་ནང་བཞིན་ངས་ངོ་ཤེས་པའི་ཁ་ཆེ་དེ་འདྲ་ཡོད། ཨ་ནི་ཧིན་དུ་ཨ་ཅང་ཅང་ཟེར་དེ་འདྲ་ཡིན་དུས་ཆོས་ལུགས་ཚང་མ་ལོག་གི་བྱམས་བརྩེ་གསུང་ཡོང་གི་འདུག། ད་བྱམས་བརྩེ་ཡར་རྒྱས་གཏོང་སྟངས་སྐོར་ལ་ ཨེ་ནི་ཆོས་ལུགས་མང་ཆེ་ཅིག་གིས་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད། འཇིག་རྟེན་བཀོད་པ་པོ་དེ་ད་ང་ཚོ་དེ་ག་ཚོད་བར་གི་ང་ཚོ་ཕ་ནང་བཞིན་རེད། ད་ཕ་དེ་ངོ་བོ་དེ་ཨེ་ནི་བྱམས་བརྩེའི་བདག་ཉིད་ཀྱི་ད་ཕ་ཞིག་རེད་དོ། བྱམས་བརྩེའི་བདག་ཉིད་ཀྱི་འཇིག་རྟེན་བཀོད་པ་པོའི་ཕ་ལྟ་བུ་དེ་གིས་བྱམས་བརྩེའི་བདག་ཉིད་བྱས། དེས་བཀོད་བཞག་པ་ད་ང་རང་ཚོ་མི་དེ་ཚང་མ་ལོ་དཀོན་མཆོག་གི་སྲས་ནང་བཞིན་རེད་འདུག་བ། ས་དེའི་དེ་ཕ་བྱམས་བརྩེའི་བདག་ཉིད་ཅན་ཅིག་ཡིན་པ་ཡིན་དུས་ཙང་ནས་དེའི་བུ་རྒྱུད་དེའི་དེ་ད་བྱམས་བརྩེ་ལ་བསླབ་དགོས་རེད་བ། ས་དེ་འདྲ་ཡིན་དུས་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་ཅིག་དངོས་གནས་སོ་སོ་ཆོས་ཕྱོགས་ཀྱི་བསླབ་བྱ་དེ་ལག་ལེན་བཀལ་ནས་སྨོན་ལམ་རྒྱག་ཡག་ལ་གཅིག་པོ་མིན་པ་བྱས་ཁོ་རང་ངོ་ཐོག་ལག་ལེན་བཀལ་རེ་ཡིན་ན་ཞེ་དྲག་གི་ཕན་ཐོགས་ཡོད་བསྡད་པ་དེ་རེད་ཤག་གཞན་ཡང་༸གོང་ས་མཆོག་གིས་གང་ཉིད་མཆོག་གི་རླབས་ཆེན་ཐུགས་བསྐྱེད་མཛད་མཁན་གཙོ་བོ་བཞི་ཡི་སྐོར་ལ་རིམ་བཞིན་བཀའ་སློབ་སྩལ་གནང་ཡོད་པ་རེད། ཐེངས་འདིའི་ཆོས་འབྲེལ་དེ་བཞིན་སྐད་ཡིག་གྲངས་12ནང་གསུང་བསྒྱུར་ཞུས་གནང་ཡོད་པ་དང་། གསུང་ཆོས་སྐབས་དད་ལྡན་སེར་སྐྱ་མང་ཚོགས་དང་ཕྱི་རྒྱལ་བ་སོགས་རྒྱལ་ཁབ་ཁག་71ནས་ཆོས་ཞུ་བ་གྲངས་15000ལྷག་ཙམ་བཅར་ཡོད་པ་རེད། ཏན་ཏན་ཕན་ཐོགས་ཡོད་རེད། ཉམས་ལེན་ཡག་པོ་ཞིག་བྱས་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་གནད་ཡོད་མི་སྣ་མཇལ་འཕྲད་དང་། འཕགས་ཡུལ་གནས་མཆོག་རྡོ་རྗེ་གདན་དུ་བོད་མིའི་སྒྲིག་འཛུགས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་ཆེད། སང་ཉིན་ཕྱི་ཚེས་26ནས་ཕྱི་ལོ་2019ཟླ་བ་དང་པོའི་ཚེས་3བར་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་ཡོད་པ་རེད། དབུས་འོས་བསྡུ་ལས་ཁང་གི་ཞུ་སྐུལ་འབྱོར་དོན་ལྟར། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་ནས་བོད་མི་མང་སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69པའི་ཆ་རྐྱེན་འོག་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་བགྱིས་ཏེ། ཟླ་བ་འདིའི་ཕྱི་ཚེས་10ཉིན་ཤི་ལོང་ས་གནས་འཐུས་ཚོགས་སྐབས་དྲུག་པའི་འདེམས་ཐོན་ས་འཐུས་ཚོགས་མི་བདུན་དང་། དེ་དག་གི་ཁོངས་ནས་ཚོགས་གཙོ་ཤི་ལོག་ཚེ་རིང་ལགས་དང་། ཚོགས་གཞོན་གཡུང་དྲུང་རྒྱལ་མཚན་ཨ་ཀྲོང་ལགས་བཅས་ནས་འཕྲལ་སེལ་ཁྲིམས་ཞིབ་པའི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་ལེགས་པར་གྲུབ་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།